ང་ཚོ་གི་བོད་ཀྱི་སྒྱུ་རྩལ་མཐུན་ཚོགས་ཟེར་ཡ་དེ་ང་ཚོ་ལ་ཡ་ངོ་སྤྲོད་ཅིག་གནང་རོགས་གནང་གི་ལགས། བོད་ཀྱི་སྒྱུ་རྩལ་མཐུན་ཚོགས་དེ་འདི་རེད། ད་ག་རེ་ཟེར་དགོས་རེད་དེ། རྒྱབ་ལྗོངས་ལོ་རྒྱུས་དེ་འདྲ་རེད། སྤྱིར་བཏང་ག་རེ་ཟེར་དགོས་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་དང་ཁ་ཐོར་ཞེ་པོ་ཅིག་རེད་བ། ད་ལྟའི་ཆ་ལ་རྒྱལ་ཁབ་30་ཙམ་ལ་ཁ་ཐོར་ཕྱིན་ཡོད་རེད། མི་འབོར་ཁ་ཐོར་ཕྱིན་པ་ནང་བཞིན་དེ་མཉམ་དུ་སྒྱུ་རྩལ་བ་ཁ་ཐོར་འགྲོ་གི་ཡོད་རེད་བ། དེ་ནི་ཡིན་པ་སོང་ཙང་ནི་སྒྱུ་རྩལ་བ་ཚང་མ་ཕར་མཉམ་རུབ་ཀྱི་ཚོགས་པ་འདྲ་བོ་ཞུས་ན་ཟེར་དེ་ད་ལོ་མང་པོའི་སྔོན་ནས་སྒྱུ་རྩལ་བ་ཁ་ཤས་ཅིག་ལ་ལོ་མང་པོའི་སྔོན་ནས་བསམ་བློ་འདུག་རེད་བ། དེ་གི་ད་ཅིག་དངོས་སུ་སྒྲུབ་ཡས་ཀྱི་ས་བོན་བཟོ་འདྲ་དེ། སྤྱིར་བཏང་ག་རེ་ཟེར་དགོས་རེད་དེ། 2019་དུ་བ་བྱས་ནས་བོད་ཀྱི་ཐེབས་རྩའི་ངོས་ནས་བོད་ཀྱི་སྒྱུ་རྩལ་བ་དང་སྒྱུ་རྩལ་མཐུན་ཚོགས་ཀྱི་རུ་ཁག་དེ་འདྲ་ལ་རྒྱབ་སྐྱོར་གནང་ཡས་འགོ་བཙུགས་པ་རེད་པ། དེ་ནས་བྱས་རྗེས་2024་གི་ཕྱི་ཟླ་11་གི་ཟླ་མཇུག་ལ་ང་ཚོ་བོད་བརྙན་པར་སྐྲུན་ཁང་དང་བོད་ཀྱི་ཐེབས་རྩ་ངོས་ནས་ཟུང་འབྲེལ་གྱིས་རྒྱལ་སྤྱིའི་བོད་པའི་གི་ད་ག་རེ་ཟེར་དགོས་རེད། སྒྱུ་རྩལ་བའི་དུས་སྟོན་ཅིག་ཚོགས་རེད་རྡ་རམ་ས་ལ་ལ། དེ་དུས་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ཁྱོན་ཡོངས་ནས་སྒྱུ་རྩལ་པ་རྩོམ་པ་པོ་དང་གཞས་པ་30་ལྷག་ཙམ་འཛོམས་ཡོད་རེད་བ། དེའི་སྐབས་སུ་ཨ་ནི་རྡ་རམ་ས་ལ་ལ་ཡོད་པའི་ད་སྒྱུ་རྩལ་པ་ཚོ་གདན་འདྲེན་ཞུས་རྗེས་གྲོས་བསྡུར་མང་པོ་ཅིག་བྱུང་རེད། གྲོས་བསྡུར་མང་པོ་དེ་ནང་ལོགས་ལ་ད་སྒྱུ་རྩལ་པ་སོ་སོའི་སྤྱིའི་དཀའ་ངལ་དང་ད་ལྟའི་གདོང་ལེན་དང་གོ་སྐབས་དང་དེ་འདྲ་མང་པོ་བྱུང་བའི་ནང་ལོགས་ལ་གཅིག་དགོས་མཁོ་ཚང་མས་ཀྱི་ག་རེ་ཟེར་དགོས་རེད། ད་མགྲིན་པ་གཅིག་མཚུངས་ཀྱི་རེ་སྐུལ་དེ་སྒྱུ་རྩལ་མཐུན་ཚོགས་ཅིག་ངེས་པར་དུ་དགོས་འདུག་ཟེར་དེ་འདྲ་གསུངས་རེད། དེའི་རྗེས་ལ་ད་བོད་ཀྱི་ཐེབས་རྩ་ངོས་ནས་རྒྱབ་སྐྱོར་གནང་རྗེས་ང་ཚོ་ཚོགས་འདུ་རབ་དང་རིམ་པ་མང་པོ་ཚོགས་རེད་བ་ལ། དེའི་རྗེས་ལ་ད་ད་ལྟའི་ཆ་ལ་ག་རེ་ཟེར་དགོས་རེད། ད་བོད་ཀྱི་སྒྱུ་རྩལ་མཐུན་ཚོགས་དེ་དངོས་སུ་དེ་འདྲས་བྱས་རྒྱབ་ལྗོངས་ལོ་རྒྱུས་བཟོ་འདྲ་དེ་དེ་འདྲས་ཟེར་རེད་ལགས། ལགས་སོ། ཨ་ནི་རྒན་ལགས་ད་ལྟའི་ཆ་ལ་ཡ་ད་ལྟ་དེ་བོད་ཀྱི་སྒྱུ་རྩལ་མཐུན་ཚོགས་ནང་ལོགས་ལ་ཡ་ཚོགས་མི་གི་གྲུབ་ཆ་བྱས་ན་ག་ཚོད་རེ་ཞིག་ཡོད་མེད་དང་གཅིག་རེད། གཉིས་ཐད་ནས་ད་ཅིག་ད་ད་རིང་དངོས་སུ་རྣམ་པ་ཚོས་ཅིག་བོད་ཀྱི་སྒྱུ་རྩལ་མཐུན་ཚོགས་ཟེར་དངོས་སུ་དེ་དབུ་འབྱེད་གནང་བ་རེད། དེའི་གི་ད་མ་འོངས་ལས་འཆར་གནང་ཕྱོགས་དང་དེ་གའི་ད་འབྲེལ་བའི་ཐོག་ནས་ཡང་ང་ཚོ་ཅིག་ངོ་སྤྲོད་ཅིག་གནང་དང་། ལའོ། ད་འདི་ག་རེ་ཟེར་དགོས་རེད། བོད་ཀྱི་སྒྱུ་རྩལ་མཐུན་ཚོགས་དེ་ཚུགས་ཡས་རང་ལ་ཚོགས་འདུ་ག་ལ་གང་འཚམ་མང་པོ་ཚོགས་རེད། ཁ་སང་སྔས་མ་ཚོགས་ཆུང་ད་ལྟ་ང་ཚོ་ཚོགས་ཆུང་ང་བྱས་ཨ་ནི་བོད་ཀྱི་རྩོམ་པ་པོ་ཉི་མ་མཚོ་ལགས་བྱས། གློག་བརྙན་བཟོ་མཁན་བསྟན་ཚེ་བརྟན་ལགས་དང་འཇམ་དབྱངས་ཕུན་ཚོགས་ལགས་བྱས། ནོར་བུ་རླུང་འཕྲིན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་དཔེ་སྟོན་ལགས་བྱས་རྗེས་ང་ཚོ་མཉམ་དུ་བྱས་ཨ་ནི་བོད་ཀྱི་ཐེབས་རྩ་ངོས་ནས་ལས་བྱེད་གཉིས་བྱས་རྗེས་དེ་འདྲས་བྱས་རྗེས་ཚོགས་མི་བདུན་གྱིས་གྲུབ་པའི་ད་ལྟ་ཚོགས་ཆུང་བྱས་པ་རེད་བ་ལ། འདི་གཅིག་རེད། འདིའི་རྒྱབ་ལོགས་ལ་ཨ་ནི་ཡང་སློབ་སྟོན་གནང་མཁན་ད་ལྟ་རྒྱལ་སྤྱིའི་གི་ང་ཚོའི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡོད་པའི་བོད་པའི་གི་རྩོམ་པ་པོ་དང་སྒྱུ་རྩལ་པ་ད་ག་ནང་བཞིན་གྱི་མི་11་དེ་རྒྱལ་སྤྱིའི་སློབ་སྟོན་ཚོགས་ཆུང་ཟེར་དེ་འདྲས་ཞིག་ཡོད་རེད། གྲུབ་ཆའི་བཟོ་འདྲ་དེ་འདྲས་རེད། ད་ཡིན་ནའི་འདི་གི་དམིགས་ཡུལ་དེ་ལ་ད་ང་ཚོ་བསམ་བློ་མང་པོ་ཞེ་པོ་ཞིག་བཏང་བ་རེད། དམིགས་ཡུལ་འདི་ད་ལྟའི་ཆ་ལ་ད་ང་ཚོའི་སྤྱིའི་གི་འཆར་སྣང་བཟོ་འདྲ་དེ་ད་བོད་པའི་གི་རིག་གཞུང་དང་སྒྱུ་རྩལ་འདི་གི་ད་དེ་ལ་གསོན་ཤུགས་ལྡན་པའི་ཨ་ནི་ག་རེ་ཟེར་དགོས་རེད། ད་ཉམས་བསྐྲུན་བྱེད་འདི་གི་ཅིག་ག་རེ་ཟེར་དགོས་རེད། ད་འདི་གི་མཐའ་མའི་གི་འབྲས་བུ་འདི་ཨ་ནི་བོད་པའི་སྤྱི་ཚོགས་དང་བོད་མིའི་སྤྱི་ཚོགས་ཙམ་མ་ཡིན་པར་རྒྱལ་སྤྱིའི་ཁྱོན་ཡོངས་ལ་ཕན་པ་སྒྲུབ་པ་དེ་འདྲའི་བཟོ་འདྲ་ད་འཆར་སྣང་ཆེན་པོ་འདྲ་བོ་ཞིག་འཁྱེར་ཡོད་རེད། འདི་ང་ཚོའི་འཆར་སྣང་དེ་རེད་བ། ད་དམིགས་ཡུལ་ལྟེ་བ་དེ་ད་ང་ཚོའི་བོད་པ་དང་བོད་རིགས་ཀྱི་སྒྱུ་རྩལ་པ་དང་སྒྱུ་རྩལ་མཐུན་ཚོགས་འཛམ་གླིང་ས་ཕྱོགས་ག་པར་ཡོད་པ་ཡིན་ནའི་དེ་གའི་ཚང་མ་ཚུར་མཉམ་འདེགས་ཀྱི་སྡིངས་ཆ་ཅིག་བྱས། དེ་གའི་སོ་སོ་སོའི་སྒྱུ་རྩལ་དེ་ད་ཅིག་ཕུལ་དུ་བྱུང་ཡས་ཀྱི་བྱ་གཞག་ལ་རམ་འདེགས་ཞུ་ཡས་དེ་འདྲའི་གི་དམིགས་ཡུལ་བཟོ་འདྲ་ཞིག་ཡོད་རེད་ལགས། ལགས་སོ་རྒན་ལགས། ཨ་ནི་ད་རྩ་བའི་ད་ལྟ་ང་རང་ཚོ་བོད་དོན་འཐབ་རྩོད་འདི་གི་ཐོག་ལ་ཡ་ད་ཅིག་སྒྱུ་རྩལ་གྱི་ངོས་ནས་ད་ཅིག་རྒན་ལགས་ཀྱི་ངོས་ནས་ཅིག་ད་ག་སུ་རེད། སྒྱུ་རྩལ་གྱི་ངོས་ནས་ཕར་ཅིག་གཞོགས་འདེགས་འདྲ་བོ་ཞུ་ཡག་གི་ཅིག་གཟིགས་ཚུལ་རེ་ཞིག་ག་རེ་ཞིག་ཡོད་ན་ལགས། ཨོ་དེ་གཅིག་ངས་བྱས་ཤིག་དེ་ངས་ལ་ཁྱེད་རང་གིས་དྲི་བ་གནང་བ་དེ་ལ་ངས་ད་ལྟའི་ཆ་ལ་ང་ཚོ་དེ་བཙུགས་རྗེས་ཁ་སང་སྔས་མ་ནས་སྔོན་འགྲོའི་ཁྱབ་བསྒྲགས་མང་པོ་ཞིག་བཏང་རེད་བ་ལ། ད་ལྟའི་ཆ་ལ་ང་ཚོའི་བོད་ཀྱི་སྒྱུ་རྩལ་མཐུན་ཚོགས་ལ་མཉམ་ཞུགས་གནང་མཁན་རྒྱལ་སྤྱིའི་ཁྱོན་ཡོངས་ནས་བོད་མི་དང་ཨ་ནི་བོད་རིགས་སྒྱུ་རྩལ་པ་200་ལྷག་ཙམ་བྱུང་ཡོད་རེད། ད་དུང་ཡིན་ནའི་དེ་ལས་མང་བ་མཉམ་ཞུགས་ཞུ་ཡས་ཀྱི་རེ་བ་ཞུ་གི་ཡོད། གཅིག་དེ་རེད། ད་ང་ཚོས་སྤྱིར་བཏང་ནམ་རྒྱུན་དུ་ངས་ཞུ་བསྡད་ཀྱི་ཡོད། ང་ཚོས་འཐབ་རྩོད་དེ་ཕྱོགས་མང་པོ་ཅིག་ནས་བལྟས་པ་ཡིན་ན་སྒྲུང་གཏམ་གྱི་འཐབ་རྩོད་བཟོ་འདྲ་ཅིག་རེད་ད། སྒྲུང་སུས་ཡག་ག་བཤད་ཐུབ་ཀྱི་ཡོད་ནའི། དེའི་གི་ཨ་ནི་རྒྱལ་རབས་ལོ་རྒྱུས་ལ་ཕན་ཐོགས་ཀྱི་རེད་ལ། ལྷག་པར་དུ་གལ་ཆེ་དེ་མི་རབས་ནས་མི་རབས་དེ་འཐབ་རྩོད་དེ་རྒྱུན་གནས་ཆེད་ལ་ད་ཕན་ཞེ་པོ་ཞིག་ཐོགས་ཀྱི་འདུག་བ། དེའི་གི་ད་ལྟའི་ཆ་ལ་ད་ང་ཚོ་བོད་པའི་ཆབ་སྲིད་རང་གི་ཆབ་སྲིད་ཀྱི་གནས་བབ་དེ་ད་བོད་རྒྱ་ཞི་མོལ་དེ་རྒྱུན་ཆད་པ་རེད་ལ། ཨ་ནི་རྒྱལ་སྤྱིའི་ངོས་ནས་ད་དེ་རིང་ཁ་སང་གནད་དོན་གཞན་པ་དེ་ནི་ཆེན་པོ་མང་པོ་བྱུང་བ་སོང་ཙང་ཨ་ནི་བོད་པའི་གནད་དོན་དེ་ད་ཅི་ག་ཟེར་བ་རེད། རྒྱལ་སྤྱིའི་ཁྱོན་ཡོངས་ལ་མངོན་གསལ་དོད་པོ་མེད་པའི་གནས་བབ་དེ་འདྲ་ཅིག་རེད་བ། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ད་ལྟའི་ཆ་ལ་བོད་པའི་གི་གློག་བརྙན་གྱི་སྒྱུ་རྩལ་ཡིན་པ་ཡིན་ན་འདྲ་འདུག་རི་མོའི་སྒྱུ་རྩལ་ཡིན་པའི་འདྲ་ཡིན་ན་འདྲ་འདུག་ད་ག་ནང་བཞིན་གྱི་གཞས་བཏང་མཁན་རེད། རྩོམ་རིག་སྒྱུ་རྩལ་འདི་ག་ལ་གང་འཚམ་ཡག་པོ་ཆགས་བསྡད་ཅེས་བསམ་གྱི་འདུག་འདི་ང་ཚོའི་བོད་པའི་སྤྱི་ཚོགས་ཙམ་མ་ཡིན་པ་རྒྱལ་སྤྱིའི་ཁྱོན་ཡོངས་ལ་རྩོམ་པ་པོ་ཡིན་ནའི་འདྲ་འདུག་གློག་བརྙན་ཡིན་ནའི་འདྲ་འདུག་རི་མོའི་འགྲེམས་སྟོན་འདི་འདྲ་ག་ལ་གང་འཚམ་ཆེན་པོ་འགྲོ་གི་འདུག་བ། འདི་ཟེར་དུས་ཙང་ནི་སྒྱུ་རྩལ་འདི་གི་ཁྱད་ཆོས་ཆེ་ཤོས་དེ་སྒྱུ་རྩལ་ལ་ས་མཚམས་ཡོད་མ་རེད་ད། མི་སོ་སོ་སྒྱུ་རྩལ་པ་གཅིག་གི་ནུས་པ་ག་ཚོད་ ཆེན་པོ་ཡོད་ན་དེ་ཙམ་གྱི་སྡིངས་ཆ་རྒྱལ་སྤྱིའི་ཁྱོན་ཡོངས་སྡིངས་ཆ་རེད་བ། དེ་ཟེར་དུས་ཙ་ནི་དེའི་གི་སྒྲུང་དེ་སྒྱུ་རྩལ་གྱི་བརྒྱུད་ནས་སྒྲུང་བཤད་པ་ཡིན་ན་དེ་ལ་ཨ་ནི་སྣང་བ་རྣམ་རྟོག་དང་དེ་འདྲ་ཅིག་ཡོད་མ་རེད་བ། དེའི་སྒྱུ་རྩལ་དཔེར་ན་ཆ་བཞག་གློག་བརྙན་བྱས་པ་ཡིན་ན་དེ་གློག་བརྙན་དེ་གློག་བརྙན་ལ་དགའ་མོས་ཡོད་མཁན་མི་སུ་འདྲ་ཅིག་ནས་དེ་ལྟ་ཐུབ་ཀྱི་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོས་སྒྱུ་རྩལ་བརྒྱུད་ནས་ཨ་ནི་བོད་པའི་གནད་དོན་དེ་རྒྱལ་སྤྱིའི་ཁྱོན་ཡོངས་ལ་ཁྱབ་ཡ་ལ་ཨ་ནི་ག་རེ་ཟེར་དགོས་རེད། དེ་གི་ཕན་པ་ཆེ་ཤོས་ཤིག་དེ་གཅིག་དེ་རེད་བསམ་གྱི་འདུག་གཉིས་པ་དེ་ང་ཚོས་ད་ལྟའི་ཆ་ལ་སོ་སོ་སོའི་སྒྲུང་དང་བདག་དབང་དང་ངོ་བོ་དེ་སྲུང་སྐྱོབ་བྱེད་དགོས་ཀྱི་རེད་བ། ད་དེ་བྱེད་ཡས་ལ་ཨ་ནི་བོད་པ་ཡིན་བསམ་པའི་བསམ་བློ་མི་གི་མི་རབས་གསར་པའི་ནང་ལོགས་ལྷག་པར་དུ་འདུ་ཤེས་བསྐྲུན་ཡས་དེ་གློག་བརྙན་རེད། རི་མོ་རེད། སྒྲུང་གཏམ་རེད། དེའི་ཐོག་ནས་ཡག་པོ་ཞེ་པོ་བྱུང་གི་འདུག་བ། དེ་ཟེར་དུས་ཙ་ནི་ད་དེ་ཅིག་སོ་སོ་སོའི་ངོས་ལ་སྒྲུང་བཤད་ཡིན་པ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་རྒྱལ་སྤྱིའི་ཁྱོན་ཡོངས་ལ་བོད་ཀྱི་སྒྲུང་དང་འཐབ་རྩོད་དང་རིག་གཞུང་དང་སྒྱུ་རྩལ་གྱི་ངོ་བོ་གོང་འཕེལ་བྱས་ཡིན་ན་འདྲ་འདུག་གང་ཅི་ཕྱོགས་ག་ནས་བལྟས་པ་ཡིན་ནའི་ད་ལྟའི་ཆ་ལ་ངའི་བསམ་པ་ཡང་དེ་ག་རེ་ཟེར་དགོས་རེད། སྒྱུ་རྩལ་དང་སྒྱུ་རྩལ་གྱི་གནས་མང་པོ་ཅིག་ལ་ཨ་ནི་དེའི་གོ་སྐབས་དང་སྡིངས་ཆ་དང་ནུས་པ་ཆེན་པོ་འདུག་བསམ་གྱི་འདུག་དེ་ནས་རྒན་ལགས་ད་ལྟ་ཅིག་གོ་ཐོས་བྱས་པ་ཡིན་ན་བོད་ཀྱི་སྒྱུ་རྩལ་མཐུན་ཚོགས་ཀྱི་ངོས་ནས་ཡང་ཅིག་ང་རང་ཚོ་བོད་པའི་སྒྱུ་རྩལ་པ་དེ་འདྲས་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཕྱག་རོགས་གནང་ཡག་གི་དེ་འདྲས་ཀྱི་ཅིག་འཆར་གཞི་ཅིག་ཡོད་པ་འདྲ་སོང་ཙང་དེ་གི་ཕྱག་རོགས་འདྲ་བོ་ག་རེ་གནང་གི་ཡོད་པ་ན་འདི་ཅིག་ཡང་སུ་སུ་ལ་ཡང་གནང་གི་ཡོད་པ་ཡིན་ན་དེ། ད་ལྟའི་ཆ་ལ་ང་ཚོས་བོད་ཀྱི་སྒྱུ་རྩལ་མཐུན་ཚོགས་ད་ལྟ་Tibetan Art Council ཡོད་རེད་བ། Tibetan Arts Council དེའི་བརྒྱུད་ནས་རང་གི་ཐད་ཀར་གྱི་རོགས་རམ་བྱེད་ཀྱི་ད་ལྟའི་ཆ་ལ་ང་ཚོ་འགོ་འཛུགས་ཚར་ཚར་ཡིན་པ་སོང་ཙང་དེ་འདྲའི་གི་དཔལ་འབྱོར་དང་ནུས་པ་དེ་འདྲ་གང་ཡང་ཡོད་མ་རེད། ད་ཡིན་ནའི་ང་ཚོས་གོམ་པ་དང་པོ་དེ་ཁ་སང་བོད་ཀྱི་ཐེབས་རྩའི་ངོས་ནས་ཀྱི་ག་རེ་ཟེར་དགོས་རེད། དེ་བོད་པའི་སྒྱུ་རྩལ་པ་ལ་རོགས་དངུལ་ཅིག་གནང་སོང་བ། དེའི་གདམ་སྒྲུག་བྱས་ལ་ཡང་ང་ཚོའི་བོད་ཀྱི་སྒྱུ་རྩལ་མཐུན་ཚོགས་ཀྱི་ཚོགས་མི་དང་ཨ་ནི་རྒྱལ་སྤྱིའི་ག་རེ་ཟེར་དགོས་རེད། སློབ་སྟོན་ཚོགས་ཆུང་འདིའི་གི་ཚོགས་མིའི་ངོས་ནས་ཡང་འདི་གདམ་ཡས་དང་དེ་འདྲས་ལ་རམ་འདེགས་ཞུས་ཡོད་རེད། གཅིག་དེ་རེད། གཉིས་པ་དེ་ད་ང་ཚོས་ཀྱི་གཅིག་བྱེད་ཐུབ་ཡས་གཅིག་ཁ་ཡོད་ལག་ཡོད་ཀྱི་ད་དཔལ་འབྱོར་གྱི་ཐོག་ནས་ད་ལྟའི་ཆ་ལ་ང་ཚོ་དེ་འདྲས་ཀྱི་རོགས་པ་ད་འགོ་ཚུགས་ཚར་ཚོགས་པ་འགོ་ཚུགས་ཚར་སོང་ཙང་དེ་འདྲས་ཀྱི་ནུས་པ་མེད་པ་ཡིན་ནའི་མཉམ་རུབ་ཀྱི་སྡིངས་ཆ་བསྐྲུན་ཡས་ཀྱི་མཐུན་རྐྱེན་ཞིག་ཏན་ཏན་འདུག་བསམ་གྱི་འདུག་འདི་ངས་གོང་དུ་ཞུས་པ་ནང་བཞིན་ད་ལྟ་ང་ཚོ་ཁ་ཐོར་རེད་བ། ཁ་ཐོར་ཡིན་པ་སོང་ཙང་བལ་ཡུལ་ལ་གཞས་བཏང་མཁན་གཅིག་གིས་ཁོ་རང་ཁོ་རང་གཞས་བཏང་ནས་ལོ་མང་པོ་ཕྱིན་པ་རེད། ཁེ་ན་ཌ་ལ་རི་མོ་བྲིས་མཁན་གཅིག་ཁོ་རང་ཁོ་རང་རི་མོ་བྲིས་བྱས་ལོ་མང་པོ་ཕྱིན་པ་རེད། འདི་འདྲས་གཅིག་གིས་གཅིག་ལ་ངོ་ཤེས་མེད། ཧ་མ་གོ་ཨ་ནི་གཅིག་མཚུངས་ཀྱི་རྨི་ལམ་དང་གཅིག་མཚུངས་ཀྱི་ཁ་ཕྱོགས་འདྲ་བོ་ཞེ་དྲག་ཡོང་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་དེ་འདྲའི་གི་སྒྱུ་རྩལ་མཐུན་ཚོགས་གཅིག་གི་སྡིངས་ཆ་འདྲ་བོ་ཞིག་བསྐྲུན་པ་ཡིན་ན་ཨ་ནི་སོ་སོ་སོ་གཅིག་གིས་གཅིག་ལ་ངོ་ཤེས་པ་མ་ཟད་མཉམ་རུབ་ཀྱི་ལས་ཀ་བྱས་དང་མཉམ་འབྲེལ་གྱི་ལས་ཀ་བྱེད་ཡི་གོ་སྐབས་མང་པོ་རག་གི་འདུག་བསམ་གྱི་འདུག་འདི་ཡས་དཔེར་ན་ཆ་བཞག་ན་གློག་བརྙན་བཟོ་མཁན་ཡིན་པ་ཡིན་ན་རོལ་ཆ་དགོས་ཀྱི་རེད། ཨ་ནི་རོལ་ཆ་བཏང་མཁན་བོད་པའི་སྤྱི་ཚོགས་ནང་ལ་མང་ཐག་ཆོད་ཡོད་རེད། ད་ག་ནང་བཞིན་གྱི་གཞས་པ་ཡིན་པ་ཡིན་ན་གཞས་ཚིག་དགོས་ཀྱི་ཡོད་རེད། གཞས་ཚིག་བྲིས་མཁན་དང་གཞས་བཏང་མཁན་བར་ལ་འབྲེལ་བ་མེད་པ་དེ་འདྲ་མང་པོ་ལྷག་འགྲོ་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་ང་ཚོ་སྒྱུ་རྩལ་མཐུན་ཚོགས་དེ་གི་མཉམ་འདེགས་ཀྱི་སྡིངས་ཆ་འདྲ་བོ་ཅིག་བསྐྲུན་བྱས་སྒྱུ་རྩལ་པ་གཅིག་གཅིག་ལ་ངོ་ཤེས་བྱུང་བ་ཡིན་ན་ཨ་ནི་མཉམ་ལས་བྱས་དང་ཡང་ད་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་གཞས་པ་ཡིན་ནའི་འདྲ་འདུག་རི་མོ་བྲིས་མཁན་ཡིན་ནའི་འདྲ་འདུག་རྩོམ་རྒྱག་མཁན་ཡིན་ནའི་འདྲ་འདུག་དེ་འདྲའི་ལ་གོ་སྐབས་ཡོད་པ་ཡིན་ན་ཡང་གོ་སྐབས་དེ་གཅིག་མཚུངས་ཀྱི་ཕར་དུས་དང་མཐུན་པའི་ངང་ནས་ཡང་གནས་ཚུལ་ཁྱབ་སྤེལ་བྱས་དེ་འདྲའི་གི་ཁ་གསལ་བ་ལ་ད་ང་ཚོ་ད་ལྟའི་ཆ་ལ་དེ་འདྲའི་རེ་བ་ཞུ་གི་ཡོད་ལགས། ལགས་སོ། ཨ་ནི་རྒན་ལགས་དེ་རིང་ང་ཚོ་ད་ཅིག་བོད་ཀྱི་སྒྱུ་རྩལ་མཐུན་ཚོགས་དབུ་བརྙེས་པའི་གྲས་དེ་གི་ལས་དོན་བྱེད་ཕྱོགས་དང་ནང་བཞིན་དེ་གི་ད་ཅིག་བོད་པའི་གི་འཐབ་རྩོད་ཐོག་ལ་ཡང་ད་ཅིག་ནུས་པ་ག་འདྲས་སེ་འདོན་ཐུབ་མེད་ཐོག་ལ་ཞིབ་ཕྲ་ང་ཚོ་ངོ་སྤྲོད་གནང་ཆེད་ཐུགས་རྗེ་ཆེ་རྒན་ལགས། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ།